ད་བ་སྙིང་པོ་དེ་ཐ་སྙད་དུ་རང་མཚན་ཁེགས་ཡག་ཟེར་མཁན་ད་དེ་རྙོག་དྲ་ཚ་ཤོས་དེ་རེད་ཤག་རྗེ་རིན་པོ་ཆེ་གི་ལྷག་མཐོང་ཆེན་མོའི་བར་སྐབས་ཚིགས་བཅད་ནང་ལ་ཡ་ཨ་ནི། ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། དེ་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་ཚུལ་ལ་བལྟས་ན་མཛེས། ཞེས་གསུངས་ཡ་དེ། ཧ་ལ་ཁ་ལ་རང་བཞིན་ཟེར་ལབ་དུས་དགག་བྱ་རེད། དགག་བྱ་དེ་སྟོང་བ་རེད་ཟེར་ལབ་ཡ་ལས་སླ་པོ་འདུག་ག་ཡིན་ན་ཐ་སྙད་དུ་རང་མཚན། ཐ་སྙད་དུ་ཡང་རང་མཚན་ཁེགས་ཡ་ཅིག་བསམ་བློ་ཞིག་བཏང་ཡོང་དུས། ཨེ་ནི་རང་མཚན་ཁེགས་པའི་ཤུལ་ལ། མཛུབ་གུ་འཛུགས་ས་ཅིག་དང་ཅིག་ཞོག་ཡ་ཅིག་ད་མི་བདེ་བ་ཅིག་བློ་ལ་སླེབས་ཡོང་འདུག་བ། རེད་བ། ད་དེ་འདྲ་ཡིན་དུས་ཙང་ནས་རྗེ་རིན་པོ་ཆེ་གིས་ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས་པོ་དག་ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ་རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་བའི་རང་བཞིན་ཟེར་ཙང་ནས་ཁོ། ག་ཚོད་ད། ད་ང་ཚོས་ཆོས་གང་དང་གང་ཡིན་ནའི་ད་ཆོས་ཚུལ་འདི་ཟེར་ཡག་གི་ངོ་བོའམ་རང་བཞིན་ནམ་ངོ་བོ་དེ། ཡོད་ཡོད་རེད་དེ། ད་ལྟ་ང་ཚོ་སྣང་བ་ནང་བཞིན་གཅིག་གི་ངོ་བོ་དེ་ཁེགས་དགོས་འདུག་བ། ང་ཚོ་སྣང་བསྡད་པ་ནང་བཞིན་གཅིག་གི་ངོ་བོ་དེ་ཁེགས་དགོས་གོ། དེ་བཀག་པའི་ཤུལ་དེ་ལ། ད། ཨེ་ནི། ཆོས་དེ་དང་དེ་ཟེར་ཡག་གི་མཛུབ་མོ་འཛུགས་ས་ཅིག་མ་རག་པ་བྱས་བྱས་ཨེ་ནི་ཁག་པོ་འདུག་བ། ས་དེ་འདྲ་ཡིན་དུས་ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ་རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། དེ་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་ཚུལ་ལ་བལྟས་ན་མཛེས་ཞེས། ད་འོ་མྱོང་ཐོག་ནས་དགག་བྱ་ཁེགས་པ་བྱུང་ན། ལ་དགག་བྱ་ཁེགས་པའི་ཤུལ་དེ་ལ་མིང་རྐྱང་བཏགས་ཡོད་ཙམ་གྱི་ཆོས་ཤིག་ཨེ་ནི་ཤུལ་དུ་ལུས་བསྡད་མཁན་ཅིག་དེ་མྱོང་ཐོག་ནས་ཅིག་ངེས་ཡ་མ་གཏོགས་ཁག་པོ་ཞེ་དྲག་ཡིན་ས་རེད། ད་དེ་དེ་འདྲ་ཡིན་དུས་སྟོང་ཉིད་སེང་གེའི་སྒྲ་ཡིས་ནི། སྨྲ་བ་ཐམས་ཅད་སྐྲག་པར་མཛད། ཆོས་ཐམས་ཅད་ཡིན་ནི་རྒྱུ་རང་བཞིན་གྱིས་གྲུབ་པས་སྟོང་བ་རེད། རྒྱུ་ཡང་སྟོང་པ་ཉིད་རེད། ངོ་བོ་ཡང་སྟོང་པ་ཉིད་རེད། འབྲས་བུ་ཡང་སྟོང་པ་ཉིད་རེད། མིང་ཙམ་རེད། མིང་ཙམ་ཡང་སྟོང་པ་ཉིད་ཟེར་ས་ནས། ཅིག་འདུག་ག་བློ་ལ་ཡ་ཨེ་ནི། ད་ག་ལྷག་སོང་ས་ལ་སོ་ཞིག་བློ་ལ་ཤར་ཡོང་འདུག་ག་ས་དེ་འདྲ་ཡིན་དུས་སྐྲག་པ་སྐྱེ་ཡ་རེད་འདུག་ག་སྐྲག་པ་སྐྱེ་ཡ་ཡོང་གི་ཡོད་པ་ཡིན་དུས་སྟོང་ཉིད་སེང་གེའི་སྒྲ་ཡིས་ནི། སྨྲ་བ་ཐམས་ཅད་སྐྲག་པར་མཛད། གང་དང་གང་དུ་དེ་དག་ཞུགས། དེ་དང་དེ་ནི་སྟོང་ཉིད་འགྱུར། ཞེས་ནས་ཡིན་གྱི། དེ་ཁོ་ན་ཉིད་ཟེར་ཡག་གི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ས་དེ་ཆོས་ཉིད་ཡིན་པ་རེད། ཆོས་ཉིད་ཟེར་ཡག་དེ་ཆོས་ཅན་གཅིག་གི་ཁྱད་པར་ཡིན་པ་དང་ཆོས་ཅན་གཅིག་གི་གནས་ལུགས་ཡིན་པ་རེད། ས་དེ་འདྲ་ཡིན་དུས། རྟེན་ཅིང་འབྲེལ་པར་འབྱུང་བའི་ཆོས་ཉིད་དེ་བཞིན་ཉིད་ཟེར་ས་ནས་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་མཁན་གཅིག་གི་ཆོས་ཅན་གཅིག་གི་ཁྱད་གཞི་གཅིག་གི་ཁྱད་ཆོས་ཤིག་བཤད་ཡོང་བ་ཡིན་དུས། ཁྱད་ཆོས་དེ་བཤད་ཡོང་དུས་ཁྱད་གཞི་དེ་ཡོད་རེད་པ་ཟེར། ཁྱད་གཞི་མེད་པའི་ཁྱད་ཆོས་ཡོང་མ་རེད་པ། ས་དེ་འདྲ་ཡིན་དུས། ཁྱད་པར་གྱི་གཞི་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་ཏེ། དེ་ཉིད་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པའི་རྒྱུ་མཚན་གྱིས་རང་བཞིན་གྱིས་གྲུབ་པས་སྟོང་བ་རེད་ལབ་ཡོང་དུས་ཙང་ནས། དེ་འདྲ་འདྲ་བའི་རང་བཞིན་གྱིས་གྲུབ་པས་སྟོང་བའི་དེ་ཁོ་ན་ཉིད་དེ་ཇི་བཞིན་བཤད་ཡོང་དུས། ཁོ་ཆོས་ཅན་དེ་རྟེན་ཆོས་ཅན་ཡོད་པ་ཅིག་ཁོ་གོ་ཡོང་དགོས་པ། ས་ག་རེ་ཟེར་ལབ་ན། རྟེན་ཆོས་ཅན་ལས་ངོ་བོ་ཐ་དད་པའི་ཆོས་ཉིད་ཡོད་མ་རེད། ཆོས་ཉིད་ཡན་གར་དུ་གནས་པ་ཡོད་མ་རེད་ཟེར་ནས་གསུངས་འདུག་བ། ལམ་རིམ་ཆུང་ངུའི་ནང་ལོགས་གསལ་པོ་ཞིག་གསུངས་འདུག་བ། ཆོས་ཉིད་ཆོས་ཅན་དང་བྲལ་བའི་ཁ་སོགས་དང་། སྤྲོས་པ་ཟེར་དེ་ལ་ཆོས་ཅན་གྱི་སྤྲོས་པ་ཅིག་ཡོང་གི་ཡོད་པ་ཡིན་དུས་ཆོས་ཅན་གྱི་སྤྲོས་པ་དང་བྲལ་བའི་ཆོས་ཉིད་ཡན་གར་བ་ཡོད་མ་རེད། གང་ཟེར་ན་ཆོས་ཉིད་ལབ་དུས། ཆོས་ཅན་གཅིག་གི་ཁྱད་གཞི་གཅིག་གི་གོ་ད་ཆོས་ཆགས་བསྡད་པ་རེད་བ། ད་ས་དེ་འདྲ་ཡིན་པ་ཡིན་དུས་ཀུན་རྫོབ་ལས་ནི་ཐ་དད་པ། ཆོས་ཅན་ཀུན་རྫོབ་ཆོས་ཅན་ཀུན་རྫོབ་དང་། སྤྲོས་པའི་དེ་ལས་སྤྲོས་པའི་ཆོས་ཅན་ལས། རག་མ་ལས་པ་སྤྲོས་པའི་ཆོས་ཅན། ག་སོགས་དང་རྟེན་སྤྲོས་པའི་ཆོས་ཅན་མེད་པར་བརྟེན་པ་ཆོས་ཉིད་ཡོང་གི་མ་རེད། ས་དེ་འདྲ་ཡིན་དུས་ཀུན་རྫོབ་ལས་ནི་ཐ་དད་པ་དེ་ཉིད་དམིགས་པ་མ་ཡིན་ཏེ། ཀུན་རྫོབ་སྟོང་པ་ཉིད་དུ་བཤད། སྟོང་པ་ཉིད་ཟེར་ཡ་ཁོ་རང་ག་རེ་ཟེར་ལབ་ན། དཔེར་ན་གཟུགས་ཀྱི་ཆོས་ཉིད་ཟེར་ལབ་ན། གཟུགས་ཁོ་རང་རང་བཞིན་གྱིས་གྲུབ་པས་སྟོང་བ་དེ་ཟེར་གྱི་རེད་མ་གཏོགས། ཆོས་ཅན་གཟུགས་དེ་ཐོ་ཐོ་རེག་རེག་མ་ཐོ་ཐོ་རེག་རེག་མེད་པ་ཅིག་གི་ཨེ་ནི་ག་ཟེར་རེད། གཟུགས་ཀྱི་ཆོས་ཉིད་ཟེར་ཡ་ཅིག་མེད་པ་ཡིན་པ་རེད། ཤེས་སོང་ང་། སྤྱིར་བཏང་བཅོམ་ལྡན་འདས་ཀྱིས་ང་ད་དེ་ཉི་ཁྲིའི་ནང་ནས་དེ་གསལ་པོ་ཞེ་པོ་ཅིག་འདུག་ཨ་ས། ད་ལྟ་ཁ་སང་འགྲོ་མཁན་ཞིག་ལ་དྭགས་བསྡད་པའི་རིང་ངས་ཉི་མ་ཁ་ཤས་རིང་ངས་ཉི་ཁྲི་ཀློག་པས་ནི། ད་དེ་ཡང་ད་བརྗེད་ཚར་ཤག་ཡ། གང་ལྟར། ཨོ། གཟུགས་སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད་དེ། གཟུགས་སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད་དེ། གཟུགས་ཉིད་སྟོང་པ་ཉིད་དང་། ད་དེ་དྲང་ངེས་ལེགས་བཤད་སྙིང་པོའི་ནང་ལས་འོད་སྲུང་ལེའུའི་ད་དཀོན་བརྩེགས་ཀྱི་འོད་སྲུང་ལེའུའི་ལུང་དྲངས་པ་ནང་བཞིན་ཞིག་ཚིག་དང་ནང་བཞིན་འདུག་ད། ད་ཤེས་རབ་སྙིང་པོའི་ནང་ལ་ཡིན་ན་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་ཟེར་འདི་བཤད་ཡོད་རེད། ད་ཉི་ཁྲིའི་ཚིག་འདི་རེད་པ། ད་རྒྱས་པ་བྱས་ནས། རྒྱས་པ་བྱས་ནས་ག་ད་གཟུགས་སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད་དེ། གཟུགས་ཟེར་ཡག་གི་ ཆོས་ཅན་ཅིག་བཞག་ནས། ད་ཆོས་ཅན་དེ་ཡིན་ལུགས་ཀྱིས་སྟོང་བ་འགྲོ། ཆོས་ཅན་དེ་ངོ་བོ་ཉིད་ཀྱིས་སྟོང་བ་མི་འཇོག་པར། ཆོས་ཅན་དེ་ཡིན་ལུགས་གཞན་ཞིག་གིས་ཆོས་ཅན་དེ་གཞན་ཞིག་གིས་སྟོང་བའི་སྟེང་ནས་ཆོས་ཅན་གྱི་ཡིན་ཆོས་ཅན་གཟུགས་དེ་གི་ཡིན་ལུགས་གཞན་ཡོད་མ་རེད། གཟུགས་དེ་གི་ཡིན་ལུགས་ག་རེ་ཟེར་ན་གཟུགས་ཁོ་རང་ངོ་བོ་ཉིད་སྟོང་བ་དེ་གཟུགས་ཁོ་རང་གི་ཡིན་ལུགས་ཟེར་གྱི་ཡོད་རེད། གཟུགས་སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད་དེ། གཟུགས་ཉིད་སྟོང་པ་ཉིད་དང་། དེ་བཞིན་དུ་ད་སྒྲ་དང་དྲི་ལ་སོགས་པ་དེ་ཐམས་ཅད་ལ་མར་སྦྱར་ནས་དེ་གསུངས་བཞག་ད་ངས་ཚིག་འདི་མདའ་ཞིག་ཏུ་དེ་བཀོད་ངས་དྲན་གྱི་འདུག་བྱས་ནས་ད་དེ་འདྲ་ཡིན་པ་ཡིན་དུས་འདི་གསལ་པོ་ཞིག་རེད་བསམ་དྲན་སོང་། ཐ་སྙད་དུ་རང་མཚན་ཞལ་གྱིས་མི་བཞེས་པའི་དབུ་མ་པའི་ལུགས་ཀྱི་སྤྲད་ཡིན་དུས་ད་དེ་དོན་དག་ཏག་ཏག་སྤྲད་ཐུབ་ངེས་ཅིག་གཟུགས་ཟེར་ནས་མཛུབ་གུ་འཛུགས་ས་དེ་ང་རང་ཚོ་སྣང་བསྡད་ཡ་རེད། ད་དཔེར་ན་གཟུགས་ཀྱི་སྐྱེ་མཆེད་དུ་ཆ་བཞག་ན་མིག་ཤེས་ཀྱི་གཟུང་བྱ་གཟུགས་ཀྱི་སྐྱེ་མཆེད། དེ་འདྲ་དེ་ད་ང་ཚོ་གཟུགས་ཟེར་ད་དེ་ལ་ཟེར་བ་རེད། གཟུགས་སྐྱེ་མཆེད་དེ་ལ་ཟེར་བ་རེད་པ། ད་གཟུགས་ཀྱི་སྐྱེ་མཆེད་དེ་གི་ཚུགས་ཐུབ་པ་ལིང་ངེ་ཡོད་བསྡད་པ་དེ་ལ་ཐོ་མ་རེག་པར། དེ་ལ་ཐོ་ཐོ་རེག་རེག་མ་བྱས་པར་ཨེ་ནི། ད་གཟུགས་ལིང་ངེ་གྲུབ་བསྡད་པའི་གཟུགས་དེ་ཉིད་ཆོས་ཅན་ལ་བཞག་ནས་ཁྱད་གཞི་ལ་བཞག་ནས། ད་དེའི་སྟེང་ལ་ཡང་དགག་བྱ་བློ་གནོད་མེད་ལ་སྣང་ཡག་གི་གཟུགས་དེ་རེད་པ། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པའི་སྟོང་པ་ལབ་པ་ཡིན་ན། ཆོས་ཅན་གཟུགས་དེ་ལ་ཐུག་མ་སོང་ང་། གོ་སོང་ངས། ང་ཚོ་སྣང་བསྡད་ཡག་གི་གཟུགས། སྣང་བ་ལིང་ལིང་ཞིག་འདུག་བ། སྣང་བ་ལིང་ལིང་གི་གཟུགས་ཤིག་ཤར་ཡོང་གི་འདུག་བ། དེ། ཁོ་རང་གི་གནས་ལུགས་སུ་གྲུབ་པའི་སྟོང་ཟེར་ལབ་པ་ཡིན་ན། གཟུགས་ཁོ་ལ་རིག་མི་འདུག་བ། གཟུགས་ཁོ་ལ་གོ་ཆོད་ཐིག་མི་འདུག་བ། ཅིག་གོ་སོང་ངས། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར། སྣང་བའི་དབང་གིས་བཞག་པ་རེད་ད། བྱས་ཙང་ཀ་གཟུགས་ག་སོགས་རེད། གཟུགས་འཛིན་ཤེས་པ་ལ་གཟུགས་སྣང་བའི་དབང་གིས་གཟུགས་བཞག་གི་ཡོད། བྱས་ཙང་གཟུགས་འཛིན་ཤེས་པ་ལ་སྣང་ཡོང་ཡག་གི་གཟུགས་དེ་བདེན་གྲུབ་སྣང་གི་ཡོད་རེད་ད། ཐལ་འགྱུར་བའི་ལུགས་ཀྱིས། རང་རྒྱུད་པའི་ལུགས་ཀྱིས་དགག་བྱ་བདེན་པ་དབང་ཤེས་ལ་མི་སྣང་ཟེར་ས་ནས། དེ་མིན་པ་ཅིག་གི་དགག་བྱ་བཤད་ཀྱི་འདུག་བ། ས་དེ་མིན་པ་ཅིག་གི་དགག་བྱ་བཤད་ཡིན་དུས་ས་ནས། སྣང་ཙམ་གྱི་གཟུགས་དེ་ལ་གོ་རྒྱུ་ཐིག་གི་མི་འདུག་བ། ཤེས་སོང་ང་། བྱས་ཙང་ཀ་མདོ་དེ་མདོའི་ནང་ལ་ཤེས་ཀྱི་རེད། ཉི་ཁྲིའི་ནང་གསུངས་བཞག་པ་ཁོ་ཏག་ཏག་གཟུགས་སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད། བློ་གནོད་མེད་ལ་སྣང་རྒྱུའི་གཟུགས་དེ་ད་ག་རང་པའི་ཐ་སྙད་དུ་ཡོད་པ་ཁོ་རང་བཞག་ཐ་སྙད་དུ་ཡོད་ཚད་ཁོ་རང་བཞག་ཐ་སྙད་དུ་གྲུབ་བསྡད་པ་ཅིག་ད་ཐ་སྙད་གྲུབ་བསྡད་པ་ད་རེད་དེ། ཐ་སྙད་དུ་གྲུབ་ཚད་དེ་ད་ག་རང་བཞག་བྱས། དེ་ལ་བློ་གནོད་མེད་ལ་སྣང་དབང་གིས་བཞག་པ་མ་ཡིན་པར་ཡུལ་རང་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པའི་སྟོང་བ་རེད་ལབ་ན་གཟུགས་དེ་སྟོང་པ་ཉིད་གཞན་ཞིག་སྟོང་དགོས་པ། སོང་བ། ད་དེ་མ་རེད། གཟུགས་སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད་དེ་གཟུགས་ཉིད་སྟོང་པ་ཉིད་དུ་ཟེར། བློ་གནོད་མེད་ལ་སྣང་མཁན་གྱི་བློ་གནོད་མེད་ཟེར་ད་ཚིག་འདི་ཤེས་ཀྱི་མ་རེད་དེ། གང་ལྟར་བློ་ལ་ཇི་ལྟར་སྣང་ཡག་གི་གཟུགས་ཁོ་རང་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ཟེར་ནས་གཟུགས་ཁོ་རང་གོ་ཆོད་སྐྱེ་གི་འདུག་བ། འདུག་བ། ད་དེ་མ་བཀག་པའི་ཤུལ་ལ་གཟུགས་མཛུབ་འཛུགས་ས་མི་འདུག་བ། བྱས་ཙང་ཀ་ཨེ་ནི། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ་རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོ་ཆགས་འདུག་བ། ཉམས་མྱོང་གི་ཐོག་ནས་ཅིག་བཞག་མ་ཐུབ་ན་འདུག་བ། བྱས་ཙང་བ་ད་དེ་ཏག་ཏག་རེད་ཤག་བསམ་གི། ཀུན་རྫོབ་སྟོང་པ་ཉིད་དུ་བཤད་ཟེར་ཏེ། དེ་ཉིད་དམིགས་པ་མ་ཡིན་ཏེ་ཀུན་རྫོབ་སྟོང་པ་ཉིད་དུ་བཤད། སྟོང་པ་ཁོ་ན་ཀུན་རྫོབ་ཡིན་ཟེར་ཙང་ནས་ད། ག་སོགས་པའི་ཆོས་ཅན་ཁོ་རང་ལྟོས་ནས་ད་ཁོ་གྲུབ་པ་ཡིན་དུས་ཙང་ནས། ག་སོགས་རེད་པའི་མ་ལྟོས་ལྟོས་མེད་རང་དབང་བས་སྟོང་པ་ཡིན་ཙང་ཁོ་གྲུབ་ཐུབ་བོ། སྟོང་པ་ཉིད་གཟུགས་སུ་ཟེར། ན་དེ་འདྲ་ཡིན་དུས་སྟོང་པ་ཁོ་ན་ཀུན་རྫོབ་ཡིན། ད་དེ་ལྟར་ན་ག་སོགས་རེད་པའི་ཆོས་ཅན་དང་དཔེར་ན་གཟུགས་ལ་ཆ་བཞག་ན་ཆོས་ཅན་གཟུགས་དེ་དང་དེའི་ཆོས་ཉིད་གཟུགས་ཀྱིས་སྟོང་པ་གཟུགས་ཀྱི་སྟོང་ཉིད་དེ་གཉིས་པོ་དེ་ངོ་བོ་གཅིག་ཏུ་ཡོད་དེ་ངས། ད་ཐ་སྙད་དཔྱོད་པའི་བློའི་ངོ་ལ་རྙེད་ཡག་དེ་གཟུགས་དེ་བཞག་མ་བརྟགས་མ་དཔྱད་པའི་ངོ་བཞག་སྟེ། དེའི་སྟེང་གི་དོན་དམ་བདེན་པ་ལབ་དུས། གཟུགས་ཁོ་རང་ལ་དམིགས་ནས་དེའི་གནས་ལུགས་ག་རེ་རེད་བསམ་ནས་དེའི་སྡོད་ལུགས་ཡིན་ལུགས་ག་རེ་རེད་ལབ་ཡོང་དུས་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་མཐོང་བསྡད་ཡག་གི་ངོ་བོ་དེ། མཐར་ཐུག་དཔྱོད་པའི་བློ་ཡི་རྙེད་དོན་བྱེད། གཟུགས་ཁོ་རང་གི་སྟེང་ལ་དང་། ས་དེ་འདྲ་ཡིན་པ་ཡིན་དུས་དེ་གཉིས་པོ་དེ། བྱས་མི་རྟག་ནང་བཞིན། ཨེ་ནི། ག་སོགས་རེད་རེད། ངོ་བོ་ཞིག་ལ་ལྡོག་པའི་ཕྱིར་དེ་རེད། མེད་ན་མི་འབྱུང་ངེས་པའི་ཕྱིར། བྱས་དང་མི་རྟག་ཇི་བཞིན་ནོ། ད་འདི་ཞིག་ཤེས་དགོས་འདུག་བ། བསམ་བློ་བཏང་བ་ཡིན་ན། ད་གིན་ཡང་དེ་ཡི་གེ་རྟགས་དེ་འདི་བརྗོད་པ། གང་ཟག་རང་རྐྱ་ཐུབ་པའི་ རྫས་སུ་གྲུབ་པའི་བདག་བཀག་ནས། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་ད་བདག་མེད་གཅིག་འདུག་བ། དེ་བདེན་པ་རེད་བ། ད་དེ་དོན་ལ་གནས་པ་ཞིག་རེད་བ། ད་བློས་བྱས་ཀྱི་ལྟ་བ་ཕལ་ཆེར་མ་རེད། ད་དེ་གང་ལྟར་དེ་དོན་ལ་གནས་བསྡད་ཡོད་ད། དོན་ལ་བྱས་ཙང་ད་རང་མཚན་ཉིད་ཀྱི་གང་ཟག་གཅིག་པུ་དེ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པའི་ད་བདག་གིས་སྟོང་བ་ངེས་ཏེ། བདག་གིས་སྟོང་བ་ངེས་པའི་ལྟ་བ་དེའི་བྱེད་པ་མ་ཉམས་པ་བྱས་ནས། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་། རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་བདག་གིས་དབེན་པ་ཡིན། བདག་མེད་བསམ་ནས་ངེས་ཏེ་ངེས་ཀྱི་བློ་ཡི་བྱེད་པ་མ་ཉམས་པའི་རིང་ལ་ཡ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གི་དབང་བྱར་གྱུར་པའི་གཟུགས་ཅིག་མེད་པ་ཅིག་མཐོང་གི་འདུག་ག་ས་རེད་དེ། གཟུགས་དོན་སྟེང་ནས་ཡོད་པ་ཅིག་སྣང་བསྡད་ཡ། དེ་ཁོ་ཡོང་བསྡད་ཡོད་རེད་པ་ད། གཟུགས་དོན་སྟེང་ནས་གྲུབ་པ་ཅིག་ཁོ་སྣང་བསྡད་པ། གཟུགས་དོན་སྟེང་ནས་གྲུབ་པ་ཅིག་ད་སྣང་བསྡད་པ་ནང་བཞིན་ཡོད་པར་འཛིན་ཏེ་འཛིན་པ་ཅིག་ཡོང་བསྡད་ཡོད་རེད་པ་ད། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས། དཔེར་ན་ད་བདག་མེད་རགས་པ། བདག་མེད་རགས་པའི་ལྟ་བ་དེ་རྟོགས་པའི་བྱེད་པ་མ་ཉམས་པའི་རིང་ལ་གཟུགས་ལ་དམིགས་ནས་ཆགས་པ་སྐྱེ་ཐུབ་འདུག་བ། གཟུགས་རང་བཞིན་གྱིས་གྲུབ་པར་འཛིན་པས་དྲངས་པའི་ཆགས་པ་སྐྱེ་འདུག་བ། གཟུགས་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གི་དབང་བྱར་བལྟས་ནས་ཆགས་པའི་ཆགས་པ་དེ་ཡོང་མ་རེད་དེ། ཡིན་ན་ཡང་གཟུགས་རང་བཞིན་གྱིས་གྲུབ་པར་འཛིན་པས་དྲངས་པའི་ཆགས་པ་ཡོང་འདུག་བ། ད་ག་ནང་བཞིན་གྱི་གཟུགས་དེ་ཕྱི་རོལ་དོན་དུ་གྲུབ་པས་སྟོང་བ་རེད་ཅེས་ལབ་པ་ཡིན་ན། ཕྱི་རོལ་དོན་དུ་གྲུབ་པར་འཛིན་པས་དྲངས་པའི་ཆགས་པ་མ་སྐྱེས་ན་ཡང་། ད་དུང་གཟུགས་དེ་ཡིད་དུ་འོང་བ་དང་མི་འོང་བ། བདེན་པའི་ཡིད་དུ་འོང་བ་དང་མི་འོང་བ་སྣང་ནས། སྣང་བ་ལྟར་དུ་ཞེན་པས་དྲངས་པའི་ཆགས་པ་སྐྱེ་ཆོག་གོ། ཤེས་སོང་། གཟུང་འཛིན་གཟུགས་དེ་རང་འཛིན་ཚད་མ་དང་རྫས་གཞན་དུ་གྲུབ་པས་སྟོང་ལབ་པ་ཡིན་ན། ཁོ་དོན་གཞན་གྱིས་སྟོང་བ་རེད་འདུག་བ། གཟུགས་ཁོ་རང་སྟོང་བ་དེ་བཤད་ཀྱི་མི་འདུག་བ། འདུག་བ། གཟུགས་དེ་རང་འཛིན་ཚད་མ་དང་རྫས་གཞན་གྱིས་སྟོང་བ་རེད་ལབ་ཙང་ནས། གཟུགས་དེ་གཟུང་འཛིན་ཚད་མ་དང་རྫས་གཞན་གྱིས་སྟོང་བའི་ད་ལྟ་བ་དེ་ལ་ཕལ་ཆེར་བློས་བྱས་ཀྱི་ལྟ་བ་རེད། ད་གང་ལྟར་བློས་བྱས་ཀྱི་ལྟ་བ་ཡིན་ནའི་འདྲ། གང་ལྟར་ག་ཡིན་ནའི་མིན་ནའི་གཟུགས་རང་འཛིན་ཚད་མ་དང་རྫས་གཞན་གྱིས་སྟོང་བ་ངེས་པའི་ལྟ་བ་དེ་བྱེད་པ་མ་ཉམས་པ་ཅིག་ཡོད་པའི་རིང་ལ་གཟུགས་བཟང་ངན་རང་བཞིན་གྱིས་གྲུབ་པར་སྣང་བ་ལྟར་དུ་འཛིན་པའི་སྟེང་ནས་དྲངས་པའི་ཨེ་ནི་ཆགས་སྡང་དེ་ད་དུང་སྐྱེ་གི་འདུག་བ། རེད་སོང་བ། ད་ད་ག་ནང་བཞིན་རང་རྒྱུད་པས་བློ་གནོད་མེད་ལ་འཕྲལ་གྱི་འཁྲུལ་རྒྱུ་གནོད་པ་མེད་པའི་དབང་པོ་ལ་ཡང་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པས་སྟོང་བ་རེད་ཟེར་ནས་ཁོ་རང་ཁོ་རང་གི་གནས་ལུགས་སུ་གྲུབ་པས་སྟོང་བ་རེད་བསམ་པ་འདྲ་བོ། དེ་འདྲའི་གི་ལྟ་བའི་བྱེད་པ་མ་ཉམས་པ་ཞིག་ཡོད་པའི་རིང་ལ་ཡང་ཕ་གི་སྣང་མཁན་གྱི་གཟུགས་དེ་ཡིད་དུ་འོང་བ་དང་མི་འོང་བ་དོན་སྟེང་ནས་ཡོད་བསྡད་པ་ཞིག་སྣང་བའི་སྒོ་ནས་ཆགས་སྡང་ད་དུང་སྐྱེ་གི་འདུག་བ། དེ་སོང་ད་ད་གཟུགས་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པས་དྲངས་པའི་ཆགས་སྡང་སྐྱེ་ཆོག་གོ་རེད་བ། ད་ས་དེ་འདྲ་ཡིན་དུས་ལྟ་བ་སྔ་མ་སྔ་མའི་ལྟ་བ་སྔ་མ་སྔ་མ་ལྟ་བ་རགས་པ་རགས་པའི་བྱེད་པ་མ་ཉམས་པའི་རིང་ལ། ལྟ་བ་ཕྲ་བ་ཕྲ་བའི་ལྡོག་ཟླ་འཛིན་པ་སྦྱོར་ལ་ད་ལྡོག་ཟླ། ལྡོག་ཟླའི་གང་ལྟར་ད་ག་སོགས་རེད་འདུག་གི། ག་སོགས་རེད་འདུག་གི། འཛིན་པ་དེ་སྐྱེ་ཆོག་གི་ཡོད་པ་དང་འཛིན་པ་དེ་མངོན་གྱུར་བ་སྐྱེ་ཆོག་གི་ཡོད་པ་དང་འཛིན་པ་དེས་དྲངས་པའི་ཆགས་སྡང་སྐྱེ་ཐུབ་ཡ་ཡོད་ཅེས་བྱ། ད་ལྟ་བ་ཕྲ་ཕྲ་ཕྲར་ཕྱིན་ནས་ཨ་ནི་མིང་ཙམ་བརྡ་ཙམ་ཞིག་མ་གཏོགས་ཕན་ནས་གཟུགས་དོན་སྟེང་ནས་ཡོད་པར་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ལབ་དུས་ད་ཤུལ་སུ་མི་འདུག་བ། གཞི་རུ་བརླག་སོང་བ། ད་གཟུགས་ཡིད་དུ་འོང་མི་འོང་གི་གཞི་རུ་ཁོ་རང་ད་བརླག་པའི་གཟུགས་ཡིད་དུ་འོང་མི་འོང་དུ་འཛིན་པའི་ད་ཨ་ཟུག་རེད་པའི་གི་མཚན་འཛིན་རུ་དེ་སྐྱེ་ཡག་གི་གཞི་ཁོ་རང་ད་བརླག་སོང་བ། པའི་གི་དོན་སྟེང་ནས་ཡོད་པའི་གཟུགས་དེ་འདྲ་ཞིག་ཡོད་མ་རེད་ལབ་ཡོང་དུས་མིང་ཙམ་ཞིག་མ་གཏོགས་དོན་སྟེང་ནས་གྲུབ་པའི་གཟུགས་ཡོད་མ་རེད་ལབ་པ་ཡིན་ན། གཟུགས་དེ་ལ་ག་ཟུག་རེད། གཟུགས་དེ་བཟང་ངན་དུ་མཚན་མར་འཛིན་པའི་བློ་ཡི་གནས་སར་འཁོར་མི་འདུག་བ། བྱས་ཙང་ཀ་གནས་བྱས་སེམས་དང་ལྡན་པ་ལ་ཉོན་མོངས་དུག་ཅན་ཅིས་མི་འབྱུང་ཟེར། དེ་འདྲའི་གི་སེམས་ཀྱི་དམིགས་གཏད་བྱ་སའི་ཡུལ་གཅིག་པའི་གནས་ལྷག་བསྡད་ཡོད་ན། དེ་ལ་དམིགས་པའི་ཆགས་སྡང་གི་བློ་སྐྱེ་གི་རེད། གནས་བྱས་སེམས་དང་ལྡན་པ་ལ་ད་ཉོན་མོངས་ཕྲ་མོ་ཞེས་པ་དང་ཉོན་མོངས་དུག་ཅན་ཅིས་མི་འབྱུང་ཟེར། ད་དམིགས་གཏད་རྩ་བ་ནས་བཤིག་ཡོང་དུས་ཙང་ནས་ཨ་ནི་ཆགས་སྡང་སྐྱེ་སའི་ཡུལ་ཁོ་རང་ད་བརླག་ཡོད་པ་རེད། ས་དེ་འདྲ་ཡིན་དུས་ད་ལྟ་བ་ཕྱི་མ་ཕྱི་མའི་ལྟ་བ་ཕྲ་རུ། ལྟ་བ་ཕྲ་ག་ཚོད་གི། ག་ད་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་ངེས་པའི་ལྟ་བའི་བྱེད་པ་མ་ཉམས་པའི་རིང་ལ་དེ་ཕྱི་རོལ་དོན་དུ་གྲུབ་པ་འཛིན་ཡག་ད་རེད་བ། དེ་ཡིས་ནི་ག་སོགས་རེད་པས་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གིར་ལྟ་ཡག་སོར་དུ་དེ་རྩ་བ་ནས་ཡོང་ཡག་མེད་དེ་བ་ཅིག་ས་དེ་འདྲ་ཡིན་དུས་ལྟ་བ་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་དེ་ཟབ་པ་ཡོད་པའི་རྒྱུ་མཚན། ད་དེ་འདུག་བསམ་བློ་བཏང་ན་གསལ་པོ་ཆགས་འདུག་བཅོམ་ལྡན་འདས་ཀྱིས་ལྟ་བ་ཕྱི་མ་དེ་ཡག་གི་རེད་ཟེར་གསུངས་པའི་རྒྱུ་མཚན་དུ་བྱེད་ཀྱི་ཡོད་མ་རེད་བ། གཙོ་བོ་བསམ་བློ་བཏང་བ་ཡིན་ན། ལྟ་བ་སྔ་མ་སྔ་མ་ལས་ལྟ་བ་ཕྱི་མ་ཕྱི་མ་རྒྱ་ཆེ་ཆེ་ཆེ་རུ་དང་ཟབ་ཏུ་ཟབ་ཏུ་ཕྱིན་བསྡད་པ་ཅིག་ལྟ་བ་སྔ་མ་སྔ་མས་དགག་བྱ་རགས་པ་ཅིག་བཀག་པའི་ཤུལ་དེ་ལ་ལྷག་བསྡད་མཁན་ཅིག་ལྟ་བ་ཕྱི་མ་ཕྱི་མ་དེ་གིས་བཀག་ཡོང་འདུག་བ། ད་ཐལ་འགྱུར་བའི་ལྟ་བ་ཕྲ་ཤོས་དེ་གིས་ཐ་སྙད་དུ་ཡང་རང་མཚན་ཞལ་གྱིས་མི་བཞེས་པའི་ལྟ་བ་དེ་གིས། ག་སོགས་རེད་པ་གིས་ངེས་ནས་ལྟ་བ་དེའི་དགག་བྱ་ཁེགས་པའི་ཤུལ་ལ་ད་གང་ཡང་ལྷག་མི་འདུག་བ། མིང་ཙམ་ཞིག་མ་གཏོགས། མིང་ཙམ་དེར་ད་བྱ་བྱེད་འཇོག་ཐུབ་ཡ་དེ་ཁག་པོ་ཞེ་པོ་ཞིག་འདུག་སྟེ། ད་དེ་བཞག་ཐུབ་པ་ཅིག་བྱུང་ན་ཆད་ལྟ་ལ་ཡང་མི་འགྲོ་བ་བྱས། ད་རྟག་མཐའི་གཞི་རུ་ཁོ་རང་ཁྱོན་ནས་མི་འདུག་བ། འདུག་བ། ས་དེ་འདྲ་ཡིན་དུས། ག་ས། དེ་བཤད་པ་ག་རེ་ད། དེ་བཤད་པ་ད་ག་ད་ལྟ་བ་མཆོག་དམན་དེ་ཤེས་དགོས་རེད། ལྟ་བ་མཆོག་དམན་དེ་གི་བི་གའི་ཉོན་མོངས་སྐྱེ་ཡག་གི་གཞི་རྩ་མེད་བཟོ་ཐུབ་དང་མ་ཐུབ་དེ་དེའི་སྒང་ནས་བསམ་བློ་བཏང་ཡག་ཞིག་འདུག་བ།